ཁེ། ང་གཉིས་ད་ཁ་སང་རུམ་བསྡད་ས་བརྗོད་ར། འོ་དེ་ད་དེ་རིང་རུམ་ཅན་ཆུ་བསམ་ས། ཁ་སང་དེ་ལས་དེ་ཀེམ་པིང་། ཝ་ཝ་ནི་ཡ། དེ་མཐོང་གི་འདུག་ང་ཚོའི་བྷྲེག་ཕ་སི་ཊི་ཟ་བསྟན་པ། པ་ཏམ་ཡོད་ར། པ་ཏམ་ཝི་ལེཇ་དེ་གང་ས་མཐོང་གི་འདུག་ཨ་སའིཌ་རི་གང་ས་མཐོང་གི་འདུག་ར། དཔེ་སྙིང་རྗེ་མོ་འདུག་ཡོ་ཡ་ཅིག་བིའུ་གང་ས་མཐོང་ཡ་ཇོ། ཞི་བ་བ་རང་པ་ཏམ་ག་ཅི་གྲོང་གསེབ་དེ་ག་རང་བསྡད་པ་ཡིན་ན་ཁ་ཅང་མཐོང་གི་མི་འདུག་ར། འོ་དེ་ཕྱི་ནས་ང་ཚོ་ཧའོ་ཡི་ཤིང་ཨ་ནི་སྦག་སྦག་ལ་སླེབས་ཡིན་པ། འདི་ཁོ་ར་ལམ་ཁ་སླེབས་ལ་ཡོད་སྐོར། དེ་ཡིན་ཡང་སླེབས་ལམ་ཁ་ནོར། ཨ་ནི་ཡ་དེ་ལྟ་བ་ལས་དེ་ཡིན་དེ་རྩ་ལ་འདུག་ད། རྩ་ལ་ཡོད་རྒྱུ་འགྲོ་འདུག་ར། ཡིན་ནི་ལམ་ཁ་པུར་ཆུ་དང་ན་ལིར། རྩ་གི་མ་འགྲོ་ཡ་མི་འདུག་ཡང་མ་འགྲོ། སྐོར་ར་སྐོར་ར་ཡ་མ་ཏལབ། པ་ཏམ་ག་ཅི་དེ་གྲོང་གསེབ་དེ་ཨེ་རེ་ཞིག་ཏུ་གང་ཚ་སྐོར་ར་ཡ། བི་ཌིའོ་དེ་རིང་དམིགས་བསལ་མཇལ་ར་མ་སོང་ཡ། དང་པོ་ལམ་ཁ་ཚད་མ་ཚར་ལྷག་སོང་། སྒང་ལ་དགོན་པ་ཞིག་འདུག་དེ་གར་དགོན་པ་ཡིན་ན་ཧ་གོ་མ་སོང་། སྟེ་ཀྲི་མོ། སྟེ་ཀྲི་མོ་དགོན་པ་ཞིག་འདི་ལྟ་བསྡད་ས་ག་འདྲ་སྙིང་རྗེ་མོ། ཤེལ་སྒོ་འགྲོ་ཆེ་ཨ་ན་ན་བསྡད་སྟེ། ཨ་བ་པ་ཏམ་ཝི་ལེཇ་གང་ས་མཐོང་ཡ་འཇོ། अब यहाँ से पूरा पदम का नज़ारा है। དེ་ལ་རྟག་པར་ཨེ་འདྲ་རོ་ཡིན་ས་རེད། ཁོང་ཚོ་ཀེ་ཧྥེ་དེ་ཚོ་མང་ཆེ་ཨེ་འདྲ་རེད་དོ། སའིཌ་གང་ཚོ་ཤེལ་སྒོ་ཆེ་ནང་ལོགས་བསྡད་ཡ་ཡོད་རོ། ད། ཁ་ཆེ་ནི་ད་གོ། दिन में लाइट नहीं है ना? 6 बजे से 12 बजे तक। हर रोज यही है। वही इसलिए ये शीशा का बनाया है ना। लग तो यही रहा है, नीचे भी ऐसे ही, कैफे में भी ऐसे ही है। हवा आती ना इधर से। हाँ। शीशा नहीं हो तो इधर गंदी गंद और धूल धूल हो जाती। हाँ, सही है। सही शूज़ है, कितना शूज़ है। གོང་ཆེན་པོ་ཞིག་གོང་མོ་4000་དེ་འདྲ་རེད། ཧོ་ཡ་ད་ག་ཚོད་ཞིག་གོང་གོ་ལ་རྒྱ་དེ། སྒོར་མོ་4000་ལབ་གི་འདུག་གུར་ལ། དེ་ནི། ཟ་མ་ཁ་ཁ་ཡིན། ཟ་མ་ཁ་ཁ་ཡིན། ཟ་བཏུང་ཡང་ཁ་ཁ་ཡིན། ད་ང་གཉིས་འདི་བིའུ་དེ་ལྟ་ར་ར་ད། གུར་དེ་ནམ་རྒྱུན་རེད། ང་ཚོ་ཡིན་མ་ཚར་གུར་ཡོད་ཡ། བ་རོད་ཀྱི་གུར་རེད། ང་ཚོ་བིར་ཐོག་ཁ་གུར་རེད། དེ་ར་རེད། ཁ་ཁ་ཅང་བྱས་མ་རེད། མི་ནས་དེ་ལ་མི་འདུག་དེ་ལ་འདི་མ་ཟིན་མི་འདུག་མཐོང་ཟེར་ནོ་རི་ཅི་ཟེར། མི་འདུག་པ་ཏམ་ལ་འདི་མ་འདུག་འདི་པི་མི་འདི་སྒོ་ཕྱེ་ནས་ཉི་མ་15་མ་ཟིན་འགྲོ་མི་འདུག་ཡང་འདི་མིང་ལ་ཤོག་ར་ཁྱོད་ཚོ་ནམ་མཁའ་རི་སོར་ལས་འདུག་ཅུང་མ་ལས་བ་ཡིན་ན། ང་སྒོར་མོ་4000་དེ་སྤྲད་ཐུབ་ཡོད་ན། ང་འགྲིག་གོ་ར་ཡ། བིའུ་ཡག་པོ་ཞུ་འདུག་ད་དེང་མ། ང་ཚོ་མ་བ་རོ་འགྲོ་ད་འགྲོ་བ་རོ་འགྲོ་ལ་སྒོར་མོ་1500་ཟེར། 1500། ད་ཚོ་སི་ཛིན་ཨོཕ་སི་ཛིན་འགྲོ་ཡོད་ན་1000་ར། 1000་ར་རེད་རེད། བིར་ལ་ཡང་ཀམ་སེ་ཀམ་སྒོར་མོ་1800་སྤྲོད་ལེ་རེད། གུར་ད་ག་རང་རེད། གུར་ད་ག་རང་རེད་བྱུང་ལེ། ཅི་མྱང་ཐོང་ད། ཨ་ཇོ་བའི། ད་དེ་རིང་ང་ཚོ་དེ་ལ་བསྡད་ཡ་ཡིན། དེ་རིང་ང་ཚོ་དེ་ལ་བསྡད་རོ། ཨ་ནི་བ་བིའུ་དེ་ཨིན་ཇོའི་བྱེད་རོ་དེ་འདྲ་འདྲ། རིང་དེ་ང་ཚོ་དེ་ལ་བསྡད། ཨ་ནི་པ་ཏམ་གི་ཟངས་དཀར་པ་ཏམ་གི་ཝི་ལེཇ་དེ་ཨིན་ཇོའི་དེ་བྱེད་རོ། སའིཌ་གང་ས་རི་བྲག་དགོན་པ། ཆུ། རྒྱུག་ཆུ། སྤྲང་མོ་འགའ། ཝའོ། མཚན་ལ་ཡང་འདི་འགྲོ་དེ། ཛི་མ་ལ་ཡང་ད་ཁོ་ཚོའི་སྒོར་མོ་4000་ལ་ར། ཁོ་ཚོའི་བིའུ་དེ་གཅིག་པུ་ཅིག་ལ་སྒོར་མོ་4000་ལ་ཡིན་ཟེར་གི་འདུག་སྟེ་ར། ཐུག་དེ། ཨོ་ཁེ་ཚང་མ་ལོ། ད་ཕའི་ནལ་ལི་དེ་རིང་ཉི་མ་དེ་ང་ཚོ་ང་དེར་ཨེས་ཌི་ཀཱཌ་རག་སོང་། ངས་ཀྱི་ཨེས་ཌི་ཀཱཌ་པུ་ར་རྫོགས་སོང་། ད་ཡོད་ཁྱེད་རང་ཚོ་དེ་ཟངས་དཀར་ག་ཅིག་པ་ཏམ་ག་ཅིག་མོ་ཊ་བློག་བྱེད་ཡོད་ཟེར་བ་ཁྱེད་རང་ཚོ་ལ། ད་ང་ཚོ་དང་པོ་ང་ཚོ་དེ་ལ་ཁ་སང་ང་ཚོ་ཁ་ལག་ཟ་དེ་ལ་ཁ་ལག་དེ་འགྲོ་ར་དེ་ཁ་ལག་མི་འདུག་ང་ཚོ་བ་ལ་ཟ་བ་འགྲོ། ཨོ་ཁེ་དེ་རིང་ང་ཚོ་ད་ལྟ་སྦག་སྦག་དེ་ད་ཅིག་ལྟ་ནི་མ་གཏོགས་ར། ཁ་སང་ཊེ་རེ་ཝེ་ལིང་ཞུ་ཅིག་ཕྱིར་རེད། ཐལ་ལ་འདམ་པ་ད་ཞུ་དགོས་ཤེས་ར། བྲེག་དེ་ཚོ་ཏིས་ཅིག་ཅེག་བྱེད་གར་བྱེད་དུ་ཚང་མ་བྱེད། ར་འོ་དེ་ཅིག་བྱེད་དགོས་འདུག་ར། གཞན་པ་ཡང་ད་ང་ཚོ་ཡང་ད་ལྟ་མང་པོ་ཞིག་འགྲོ་དགོས་རེད། ཡང་ད་ལྟ་བ་ལ་མེ་ཀེ་ནིག་ཅིག་འཚོལ་གྱི་ཡོད་ང་ཚོ། དེ་ཁ་སང་ང་ཚོ་ཁ་ལག་དེ་ཟེར་ཁ་ལག་དཔེ་ཡག་པོ་འདུག་ཛམ་བྷ་ལ། བོད་པ་ཅིག་ད་བོད་པ་ལ་འོ་ར། བོད་སྐད་རྒྱག་འདུག་བོད་སྐད་ཡག་པོ་རྒྱག་འདུག་དེ་ལ། བོད་སྐད་ཁྲག་ཁྲག་ཚང་མ། ཁ་སང་འོ་སབ་སི་ཀ་རའི་བར་བི་ཐུག་སོང་། ར་ཟངས་དཀར་ལ་ཧང་སང་ཡང་ངའི་བི་ཌིའོ་ལྟ་མཁན་དང་འདི་དོ་དགའ་བོ་ཞུ་བྱུང་བ་རང་ཡང་། ད་ ད་དེ་ལོ་ཕལ་ཆེར་ལོ་ཁ་ཤས་རྗེས་ནས་འདི་ལོ་གཉིས་གསུམ་རྗེས་ནས་ཕལ་ཆེར་ད་དེ་ས་ཆ་ཞིག་ལ་འོ་རོ་ག་ལ་འོ་ད་དེ་ཟངས་དཀར་སྐད་གྲགས་ཆེན་པོ་ཆགས་ཡ་རེད། ཡར་རྒྱས་དཔེ་འགྲོ་ཡ་རེད། ག་ཅི་ལབ་ན། ཁ་སང་ང་ཚོ་ལམ་ཁ་ཅིག་སླེབས་སོང་། དེ་ལམ་ཁ་དེ་གསར་པ་རེད་ཤག་ཕྱེ་ནས་ལོ་གཉིས་གསུམ་སོང་འགྲོ་མི་འདུག་ཨོ་ཧོ་ཀར་ཝ་ཤི། ངའི་སྦག་སྦག་གཟུགས་པོ་བཀྲུ་ཡ་རག་སོང་ལབ། དེ་རིང་ཁོ་རང་གཡག་27། ཕའི་ནལ་ལི་ད་ངའི་སྦག་སྦག་བཀྲུ་ཡ་རག་སོང་ཁྱེད་རང་ཚོ་ར། ཕའི་ནལ་ལི་ངའི་གཡག་27་གཟུགས་པོ་བཀྲུ་ཡ་རག་སོང་། འདམ་བག་དང་ཞེ་ན་དཔེ་ཆགས་སོང་ཨ། དེ་སྦག་སྦག་བཀྲུ་དེ་ཡོད། Zanskar Valley གི་Padam Village། ཨོ་ཁེ་ད་ང་ཚོ་དེ་མེ་ཀ་ནིག་གཅིག་ནི་རག་སོང་ར། མེ་ཀ་ནིག་དཀོན་པོ་རེད་འདུག་ད་དེ་བ་ཨེ་རེ་ཡ་ར། ཨ་ནི་གཅིག་རག་སོང་། ཨ་ནི་ཀུན་དགའ་ཅིག་ད་ལྟ་ཅེན་དེ་བཟོས་དེ་རེད། ཁོ་ཅེན་དཔེ་ལུས་ཆགས་འདུག་ད་རྒྱུ་གར་ཕྱིན་ནས་ཡོད་ཅེན་བཟོས་ཏོ་ཅིག་བཟོས་འདུག་ད་གར་དུ་ཤག་ང་ཚོ་དེ་མེ་ཀ་ནིག་གཅིག་མེ་ཀ་ནིག་གཉིས། མེ་ཀ་ནིག་གསུམ། ང་ཚོ་གསུམ། 21-23 हो जाए यार जी। 21-23। ཉི་མ་ཡོད་ཚ་བོ་འདུག་ར། གྲིབ་ནག་གི་མ་དེ་ར་སྐྱིའུ་ཤོད་དུ་གྲང་སིང་རེད། ད་ཡ་ཕར་ཚུར་ལྟ་ར་རི་འདི་ད་འདི་ལྟ་ར་དཔེ་སྙིང་རྗེ་མོ་དཔེ་སྙིང་རྗེ་མོ་ས་ཆ་གསར་པ་ཞིག་ལ། ཨ་ནི་འདི་ཁ་ཐུག་ལ་ཟངས་དཀར་འདི་ཁ་ལ་རི་གང་ལུང་པ་ཅིག་ར། འདི་རི་མཐའ་གང་ཟག་360་གང་ཟག་360་གང་ཟག་རེད་དོ་རི་འདུག་ར། ཨ་ཕྱི་མ་ལ་གང་ཟག་འདིར་ད་ཟངས་དཀར་ཝེ་ལི་ལས་ར། ཨ་ནི་ཝི་ལེཇ་དཔེ་མང་པོ་ཐུག་གི་འདུག་ར། ཨ་ནི་སིན་དེ་འདྲ་སྙིང་རྗེ་མོ་དེ་འདྲ་སྙིང་རྗེ་མོ། ད་འདི་ད་ཁ་ནས་ལབ་ཡ་མི་འདུག་ད་ལ་ཤིང་ས་མར་ག་འདྲ་ལབ་འོ། ད་ཁྱོད་ཚོ་མིག་ལྟ་བིའུ་ཨིན་ཇོའི་བྱེད་ད་ར་ཧ་གོ་འདུག་ད་ར། ཨོ་དེ་འདྲ་རེད་ལ། ཨོལ་རའིཊ། ད་ང་ཚོ་རྫོང་ཁུལ་དགོན་པ་འགྲོ་ཡ་ཞིག་ར། རྫོང་ཁུལ་དགོན་པ་དེ་ག་ར་པ་དམ་གྱི་རྩ་ལ་འདུག་ར། འོ་དེ་འགྲོ་ཡ། ཨ་ནི་འོ་དེ་རྫོང་ཁུལ་དགོན་པ་དེ་རྗེས་ར། ཁྱོད་ཚོ་སྟོན་འདོད་ཆོག་ར། ཨ་ནི་དགོན་པ་ག་འདྲ་འདུག་ཡ་ལྟ་ར། ཨོ་ཁེ་ཚང་མ་ལོ། རྩ་ཆེན་པོ་རེད་ད་གང་ཚ་ཧུ་བ། ཡ་ཡ་ད་ང་ཚོ་དེ་མོ་ཊ་ཐར་ཅིག་ཁྱེར་སླེབས་ཟེར་ར། ཁོ་རང་ཚོ་གི་ད་ང་ཚོ་སྦག་སྦག་ལ་འགྲོ་ཡ་བྱེད་ཤག་རེད། སྦག་སྦག་ལ་འགྲོ་ཡ་རེད། ཨོལ་རའིཊ། དེ་འོ་ནམ་ད་ཐར་ཅ་ལ་ཏེ་ཧུའེ་ཛངས་ཀར་པ་དམ་གི་ཝི་ལེཇ་མེ། ད་འོ་མ་ནི། ད་ད་ལྟ་སི་ཊར་ཊི་རེད་ཧ་གོ་མི་འདུག་ལེ། པེག་ཊིས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི། པེག་ཊིས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལེ། རྒྱ་ཨ་བུ་རྣམ་ཚོས་ཨོ་ཊོ་མེ་ཊིག་བཏང་གི་ཡོད་ལ་ས། ཨ་འདི་མེ་ནུ་ཨལ་ཡིན་འདུག་ག་ལ་ཡང་ད་གེ་ད་གེ་བྱེད་བྱེད། ད་ང་ཚོ་འགྲོ་གི་ཡོད་རེད་ལེ། རྫོང་ཁུལ་དགོན་པ་ལ། ཨ་ནི་སྤྲེའུ་འདུག་ད། ཚ་བོ་འདུག་ལ་ཡིན་འདི། ཐར་འདི་མོ་ཊ་ཡག་པོ་འདུག་ཆེན་པོ་བྱས། ཤུགས་ཆེན་པོ་བྱས། གནམ་གྲང་མོ་ཟ་གི་རེད་ད་འདི། ཧ་གོ་དེ་ཤུགས་འདུག་འདུག་ཧ་གོ་དེ་ལ་ཟ་འདུག་ཨ་མ་ལུང་། ནང་ལོགས་ཀ་ནང་ལོགས་ཀ་ས་དེ་ལ། ང་ལ་ཅི་རོ་ག་ཅི་གི་ཅི་བྱས་རོ། འདི་ཇ་སི་རླུང་འཚུབ་རོ། རེད། རླུང་སྐོར་རྒྱག་ཅོ། རླུང་འཚུབ་གསུམ་ནང་ལོགས་ང་ཚོ་རླུང་འཚུབ། ད་ང་ཊི་བེ་ཊན་ཊི་ཤར་ཊི་དེ་གྱོན་དེ་རེད་ལ་ཡི་ག་ལ་མ་ན་ན། ཉེ་རང་ག་ཅི་ཊི་ཤར་ཊི་རེད། We are Bhopa, love and compassion. ཡུལ་ལྟ་བ་ན་ཊི་བེ་ཊན། ཛངས་ཀར། ཁྱོད་ཚོ་གཅིག་ལབ་བསམ་སོ། འདི་གང་རིས་ཏོག་ཡོང་སྟེ་དེ། འདི་གང་གང་ཞིག་མི་འདེ། འོ་འདི་ཡོ་གངས་འདི་བཞུར་གི་ཡོད་ར་མ་རེད་ལ། ལོ་གང་ས་གངས་འདི་འདི་ལ་འདི་གང་ཞིག་ཏོ། ལོ་གང་ས་གངས་འདི་འདི་ལ། དེ་ར་ད་ང་ཚོ་བའི་ཀར་གེང་འགྲོ་སོ། ད་ཨ་ནི་ཐང་ཅི་སོ་ཨ་ནི་ཐང་ཅི་སྐོ་ཊི་ར་སོ། ཐར་ལ་ཛི་ཏྲེ་ཤེ་རེ་ཁབ་ཏུ་གོ་ར། ཁོ་མིང་ག་རེ། ངས་སྦག་སྦག་བཏང་གི་དེ། ལེགས་གྲུབ། ལེགས་གྲུབ་ལེགས་གྲུབ། ལེགས་གྲུབ་ཀྱི་ག་རི་ཐར་གི་སོ། ལེགས་ལྡན། ཨོ་ལེགས་གྲུབ་ལེགས་ལྡན་དཔེ་བདེ་བོ་རེད། ལེགས་ལྡན། ལེགས་གྲུབ། ལེགས་ལྡན། ཐར་ཁི་ལི་ཡིན་དེ་ཁོ་མིང་ལེགས་གྲུབ། ཨ་ནི་ཆོས་གྲགས་རོ་ཆོས་གྲགས། ཆོས་གྲགས། ཁོང་ཚོ་གསུམ་ང་ཚོ་ཛངས་ཀར་གི་ཧི་རོ་རེད་ཁོ་རང་ཚོ། ཛངས་ཀར་བོའི་སི། ད་ཁོ་ཚོས་ང་ཚོ་ག་རེ་དགོན་པ་མཇལ་ས་དེ་འདྲ་ཁྲིད་ཀྱི་འདུག་ར། ད་ཁོ་ཚོ་ཧ་གོ་ར་ཁོ་འགྲོ་གི་ཡིན། དེ་མ་ད་ལྟ་ལམ་ཁ་བཟོས་མི་འདུག་ཁ་ཆར་ཤ་བཟོས་རེད་ཤི་ལམ་ཁ་ད། སའིཌ་རི་དེ་ཚོ་གང་འདྲ་འདུག་ང་ཚོ་སུམ་ཐག་གང་360་རི་ཤ་རེད་དོ། 360་རེད་དོ་རི། ཐག་གང་ཚ་རི་གོ་གོ་འདུག་ར་ཡ། ད་ཤ་ཚང་། So Sani Village. དེ་ནང་དེ་ལ་ནི་དེ་གྲོང་པ་ཅིག་རེད་ཤག་ཨ་ནི་དེ་ལ་གུ་རུ་རིན་པོ་ཆེ་གནས་ཡོད་ར། གུ་རུ་རིན་པོ་ཆེ་གནས་ཡོད་རེད་ཟེར། ད་ང་ཚོ་འོ་དེ་མཇལ་ག་ལ་འོ་དེ་མཇལ་རོགས་ང་ཚོ། Alright ང་ཚོ་འོ་དེ་མཇལ་ག་སླེབས་རེད། ཨའོ་མོ་ཊ་དང་དེ་ཤག Zanskar में गाड़ी चलाते हुए वो भी थार 4x4। འོ་ན་ན་དེ་ར་ཡང་དེ་སྐྱིད་པོ་འདུག་ད། ཨིན་ཇོའི་བྱེད་འདུག་ད་བིའུ་དེ་ཚོ། སོ་ལར་དེ་དཔེ་ཡག་པོ་ཚུགས་འདུག་དེ་ཚོ་དེ་དེ་རེད་བ། ཚོ་བལ་དུ་དེ་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་གི་སྐུ། དེ་སྤང་ཁ་སྐྱིད་པོ་ཞུ་ཞུ་འདུག་ཁོ་ཚོ་ག་བ་ག་ས་འགྲོ་ལེ་ཟེར་ད་དེ་བ་ལ། དེ་ནང་ལོ་ཨེ། ཨ་ལེ་འོང་། རེད་རེད་ཧོ་མ་རྗེས་ཡིན་དེ་དགོན་པ་དེ། ཨ་མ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 ། སེ་སེ་ཁུ་ཉེ་ཡིན་ཨང་ཅི་དེ་ཡ་ལ། ཚོགས་པའི་ཀ་སི། མཐོང་ཡོད་མ་སོང་ད། འདི་རྒྱ་གར་འདྲ་བོ་འདི་མིན་མ་ང་ཚོ་པླེན་ཨེ་རི་ཡ་འདྲ་བོ་འདི་ངས་འདི་ཉང་སར་ཞིག་ཏུ་ག་འདུག་ག་འདི་ཕྱི་འདུག་འདུག་དེ་ལ་ད་ག་ཚོད་དགོས་ཀྱི་ཡོད་རེད་བ། ཨོ་ཁེ། ད་ང་ཚོ་དེ་ད་ལྟའི་རི་པར་རུམ་འཛུལ་འགྲོ་ཡ་རེད་ཤག་གངས་རི་མཐོང་དང་། ང་ཆར་པ་ཤུགས་བབས་རེད་བ། ཀྱི་མྱོང་འདི། དེ་གི་ས་ཁང་པ་སག་ས་ཞེ་དྲག་མི་འདུག་མི་འདུག་གཞན་ས་ཁང་པ་དཔེ་ཡག་པོ་འདུག་ད་དེ་མཛོ་འདི་དེ་མཛོ། མཛོ་མོ། ལམ་པ་ང་ཚོ་མཛོ་མོ་གི་ཀ་བར་བྱེད་ཤག་དེ། ད་ག་རེ་བྱས་ཤག་ཀྲེག་ད། ཧེ་ལོ་མཛོ་མོ། འདི་མཛོ་མོ་རེད། མཛོ་མོ་རེད་དེ་གང་ཚ། གང་ཚ་མཛོ་མོ་རེད། ང་ཚོ་དགོན་པ་མཇལ་ག་འགྲོ་འདོད་རེད་ཡ། གཟུགས་ལུང་གཟུགས་ལུང་ག་རེ། རྫོང་ཁུལ་རྫོང་ཁུལ་དགོན་པ་ཡིན་མ་འགྲོ་ད། འདི་ཆུ་མོ་མཇལ་རྒྱུ་ད་ག་རེ་ཡིན་མ་ག་अच्छा, ये छोटा वाला। नाम क्या है? བློ་བཟང་དབྱངས་སྒྲོན། 1400ཡོད། ཡ་ཇུ་ལེ། Photo, peace, peace. མཆོད་རྟེན་སོ་མཆོད་རྟེན་པ་སོ་ན་འདི་ན་མཐོང་གི་རེད་ད། ཨ་ལས་དེ་ངས་ཨོ་གར་བསམ་སོང་། ལེབ་ལ་གར་བསམ་སོང་། ལེབ་ལ་གར་བསམ་སོང་། ལེབ་གཙོ་ད་ཤོང་ས་མ་རེད་བ་དེ། དུས་ད་ཤོང་ད་ཤོང་དགོས་ཀྱི་རེད། ང་ཚོ་ག་ས་ཕབ་དགོས་རེད་མ། དེ་ང་ཚོ་འདི་རེད་ད། ཉི་མ་ལུ་ཤོ་འགྲོ་ཤི་ད་ཁ་རེ་ང་ཚོ་ལས་ཀ་འགྲོ་ཅིག་བྱེད་ད། རོ་ང་ལ་མི་འགྲོ་ཡིན་ད་པེ་ཤ་ལོང་ཡིན་ད། 200་300་ག་ཚོད་ཅི་ཡོད་ན། ཨ་ནི་ཅེ་ལ་ཁོ་ཚོ་དེ་ལ་བེད་སྤྱོད་དེ་དང་། མཆོད་རྟེན་བཞེངས་ཡ་དེ་ཚོ་ལ་མཆོད་རྟེན། ས་དང་། ཚེ་གཅིག་ལ་སོ་སོ་མཆོད་རྟེན་བཞེངས་ཐུབ་ན་འདི་ལ་ཕན་ཡོན་ཆེ་ཟེར་མ་ག་ཨ་མ་རེད་དཀོན་མཆོག་གསུམ། པེ་ཤ་ཞེ་དྲག་མེད་པ་དེ་མཆོད་རྟེན་སྦྱིན་བདག་བྱས། དེ་སོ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 ་ས་བ་ཨ། ལེན་ད། ད་ལྟ་ཁ་སང་དེ་བཞེངས་མ་ཐུབ་ན་མཆོད་རྟེན་ཆུང་ཆུང་དེ་འདྲ་ལུས་ཡ་དོ། དེ་འདྲའི་བཀའ་གདམས་མཆོད་རྟེན་དེ་འདྲ་ལུས་ཐུབ་ན་དེ་འགྲིག་གོ། ད་ང་ཚོ་ཊ་ཕིག་པུ་ལིས་གཅིག་གིས་དེ་ཤ་དེ་ལ། ཊ་ཕིག་པུ་ལིས། ཅ་ལན་བྱས་ཤག་ལམ་ཁ་སྤྲད་རོགས་གྱིས་སྐུ་མཁྱེན་ལམ་ཁ། ལམ་ཁ་སའིཌ་ལ་སའིཌ་ལ། ཨ་ཇོ་ཨ་ཇོ། ད་སའིཌ་སྤྲད་འོ་སའིཌ་སའིཌ། དེ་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 དེ། ཕ་ཆུ་ཕ་ཕ། འོ་དེ་དེ། འོ་དེ་དེ་ལས། སྐར་ཆེན་ཨ་ཅེ་ཨ་དེ་ཨའུ་སྐར་ཆེན་འཇུ་དང་ཟེར་ཡ་ལ། जाओ, जाओ, जाओ। ལམ་ཁ་བྲིས་ཡོད་དེ་ཚེ། འགྲོ་འགྲོ་འགྲོ། ད་ཁོ་ཡང་ཡར་འགྲོ། ཡར་འགྲོ་ཡར་འགྲོ། ཁོ་ལིད། ཁོ་ལེན་འུ་དོ། So finally དེ་དགོན་པ་རི་ག་ལ་ཚུགས་དེ། ཐང་ཞིག་ཌོན་ཏའུན་ང་ཚོ་ཌོན་ཏའུན་དེ་ནི་ཡ་དེ་དགོན་པ། དེ། ད་ང་ཚོ་ཁྱེད་རང་ཚོ་ལ་ཡང་ཌོ་རོན་ཚ་བོ་ཞིག་སྟོན་འོ་ར། ཌོ་རོན་ཤོཊ་ཅིག་རྒྱག་མ་རེད། ཡག་པོ་ཞིག་དེ་ནས་ངེས་རེད། བྲག་ག་ལ་རེད་འདུག་ལེ། ཨོ་ཁེ། ཚང་མ་ལོག་སྟེ། ཕའི་ནལ་ལི་སླེབས་ཚར་སོང་། ལུང་ཤུར་གེ་ཊི་ར། ཁྱེད་རང་ཚོ་སྐད་ཚང་མ་གོ་ཡོད་རེ་བ་ཡོད། ཡིན་ངེས་ཀེམ་ར་བིང་བིང་ཁོ་རར་སྐད་ཆ་ཤེས་ཡོད་ཨ། དེ། ད་རུ་ཅི་དེ་ཁྱེད་རང་ཚོ་དེ་དགོན་པ། ཨོ་ཁེ། ཚང་མ་ལོ་དེ་ད་ང་དགོན་པ་དེ་ནང་ལོགས་འཛུལ་དུ་ཡོད་ར། ཁྱོད་ཚོ་སྟོན་འདོད་བྱུང་མ་རེད། ཨ་མ། རེད་འོ་ད་དེ་གང་འགྲོ་ཡ་ཤི། བད་ཁོ་ར་བོད། བོད་གནས་མཇལ་ས་ད་གཅིག་པ་གཅིག་རྐྱང་འགྲོ་རེད་ད། ད་ཚང་བོད་ས་ཆ་ལ་འགྲོ་གི་རེད་ད། དེ། ད་ད། བྲག་ད་ག་བ་འགྲོ་སོང་ཚོ། ཨ་ལེ་ཧེ་ཕ་འགྲོ་ཟེར། ང་ལ་ཨེ་ཟེར། དེ། ཧོ། རྩ་ཆེན་པོ་རེད་ལ་ད་དེ། ད་དེ། ག་དུས་བྱུང་ཡོད་མེད་ད་དེ་ཚོ་གང་ས། ཨེ་ལའོ་ར། ཧ་གོ་ར་དང་པོ། དེ་ག་རེ། དངོས་གནས། དངོས་གནས་རེད་དོ། རི་སྒང་ལ་ཅིག་ཡོད་འོ་འདིར། ཕ་ཁ་ཙམ་ཞིག་ལྟ་ཉི་གས་ཅིག་ལོ་ནི་རྩ་བ་རུ་རེད། ལོ། ཧེང་ཁར་དེ་སེམས་ཅན་ཆེ་ལ། ཨོ་ཁེ། སྟེ། བྲག་སྒང་ལ་འགྲོ་འདུག་རོ། དེ་བ་ལ་དགོན་པ། ཨོ་ཁེ། ད་ཡིན་ཁྱོད་རང་ཚོ་སྟོན་དགོས་རོ། རྫོང་ཁུལ་དགོན་པ་ཟེར་དེ་ལ། Dzongkul Naro Topuk Ravine Fortress is founded by Great Mahasiddha Naropa, 956, 1441 AD, who was a celebrated Indian Buddhist yogi, mystic and monk from the renowned Vikramshila University in Bihar. He is said to have meditated in the cave where the present monastery is built. His impression of ceremonial dagger and staff are also said to be in the rock in his arm. Dzongkul became a flourishing Kagyu meditation center under the Zanskar yogi Drupchen Ngawang Tsering. 1717ནས་ཕྱིན་ཡང་1799། The monastery became a sacred site of the meditation for several other Mahasiddha of Zanskar like Drupchen Kunga Gyatso, Karmapa, Dzapta Dorje, Kunga Chola and many more successive reincarnation. Kyabje Stakna Rinpoche act was as the incumbent and annual Hamchot fasting is held in the month of June every year. ད་ཅི་ཏག་ཏག་འགྲོ་ཡིན་ན། 1700 རྙིང་པ་རེད་ད་དེ་དགོན་པ་དེ་ཡོད། རྫོང་ཁུལ་མོ་ནེ་སི་ཊི་རི། ངས་རྩིས་བྱ་མེད་དོ། རྩིས་བྱ་ཡིན་འཁོར་ད་ག་རེ་ཚེ་ཕུན་ཚོགས། ཚེ་ཕུན་ཚོགས་ཡིན་སྲིད། ཚེ་ནུ། ཚེ་ཕུན་ཚོགས་ཚེ་ནུ། Captain, my brother, captain. ཁོ་བ་གོ་དང་རེད་ཟེར། རྫོང་ཁུལ་དགོན་པ། བྲག་འོ་ར་ག་ལ་འདུག་ད་ཡོད་ཌོ་རོན་བཏང་འོ་ར་ཨ་མ་རླུང་དུ་ཞུགས་རྒྱག་འདུག་ད་ད་ཌོ་རོན་བཏང་ཐུབ་ཡོད་མེད་ད་གང་ཤེས་རོ། རླུང་ཤུགས་ཆེན་པོ་ཞུགས་རྒྱག་འདུག་ངས་ཌོ་རོན་བཏང་ཐུབ་ས་མ་རེད་ད། ཕེ་འགྲོ་ས་རེད་ད་ཌོ་རོན། ནས། ཨོ་ཁེ། ད་ང་ཚོ་ནང་ལོགས་འཛུལ་ཡིན་ད། ནང་ལོགས་སྟོན་འོ་ར། རླུང་ཤུགས་རྒྱག Please remove your shoes. ཨོ་ཀེ། བུ་ལ་གྲང་མོ་འདུག་ད། ཤ་མ་འདི་ནང་པའི། དེ་ནང་ར། སྟག་སྣ་རིན་པོ་ཆེ། སྟག་སྣ་རིན་པོ་ཆེ། དེ་ལ་སྒོམ་རྒྱག་དགོས་ལ་ས། དེ་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས། ཨ་ལས་འཕགས་པ་སྤྱན་རས་གཟིགས། གོང་ས་མཆོག་ཅིག་དེ། ཕྱག་སྟོང་། ལག་པ་1000་ཡོད། ཕྱག་1000་ཡོད། ཁྱེད་ཚོ་དེ་ཡག་པོ་བྱེད་རོགས་བྱེད། དེ་མཆོད་རྟེན་རྙིང་པ་དེ། དཔེ་ཆ་རྙིང་པ། ཡ་ས་བྲག་རང་རེད་དེ་བྲག་སེང་འདྲ་རེད། ད་ང་ལ་བུད་མེད་པ་ཤོག་མ་རེད་ཡ། Holy water ལ་འདི་ནི་ཆུ་ཁོ་རང་ནེ་ཅུ་ར་ལི་ཁྲག་གི་མ་འདྲ་བ། ད་འདི་ང་ཚོ་ནེག་སི་ཊི་དང་པོ་དེ་ཤོག་དེ་ཤེས་ཀྱི་རེད། ཆུ་ཁོ་རང་དེ་ཤེས་ཀྱི་ཡིན་ཁོ་རང་ཚོ་ལ། ད་ལྟ་སུ་ཡོད་རེད་ད། ཡི་དམ། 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 མགོན་པོ་ཕྱག་ཆེན། ཉི་མ་གང་ལ་འགྲོ། ནཱ་རོ་པ་དེ། ནཱ་རོ་པ། དང་པོ་མགོན་པོ་གང་ཕྱག་བཏབ་པ། འདི། ནཱ་རོ་པ། གང་འདི། ལོ་ཙཱ་ཡི་ཅུང་གྲྭ་པ་ག་ཚོད་ཕེབས་ལས་འདི་ནི་མ། ཕེབས་ལས་སོང་ད། ཕེབས་ལས་སོང་ད། བཀྲ་ཤིས་ལྗོངས་རེད། རེད་རེད་ག་ག་རེད། ང་དེ་རང་མ་རེད། མ་རེད་ཁོང་ཚོ་ཕེབས་ཡ་རེད་ག་ཕེབས་ཚར་རེད། ཕེབས་ཚར་རེད། ཨ་ཙི་ད་ཡར་ཕེབས་བསྡད་ཡོད་དེ་རེད་རེད། ད་ནར་བསྡད་ཡོད་མ་རེད། མི་ན་ཡོད་མི་ན་མ་ཡོད་རེད། དེ། འདི་ཞབས་རྗེས་ཡིན་ཟེར། འདི་ལ་གྲྭ་པ་20་ཡོད་རེད། བཀྲ་ཤིས་ལྗོངས་ཚེ་རིང་གི་གོ་ཡ་འདི་དང་། ཡར་འགྲོ། ང་ཚོ་བཀྲ་ཤིས་ལྗོངས་ཡོད་ལ། བཀྲ་ཤིས་ལྗོངས་གྲྭ་པ་20་དང་པོ་བཤད་གྲྭ་ལ་ཡོད་རེད་ཟེར། བཀྲ་ཤིས་ལྗོངས་བཤད་གྲྭ་ལ་གྲྭ་པ་20་དཔེ་ཆ་གཟིགས་པ་ཕེབས་རེད་ཟེར། དེ་ལས། དེ་ནི་མ། བྱང་ཁ་འགྲོ་རེད་ལ་སོང་། འདི་མི་ཡི་ཡོད་རེད་ལ། ཨ་ལས་ཨ་ལས། གྲོང་པ་འདི་གཡོག་ལ་འདུག་འདི་བ་གྲོང་པ་འདུག་དེ་འདི་རེད། ཨོ་ལ། ཨ་ལས། བླ་མ་ཧོ་མ་དགོན་པ་ག་པར་བཞུགས་ཡིན། འདི་རང་རེད། མ་རེད་མ་རེད། འདི་ནི་ང་འདི་ལ་ཡོད་རེད། འདི་བ་གི་རེད། ད་ཅུང་ཕན་ཡོད། དེ་ཚོ་ཕན་ཡོད། མཐོང་མྱོང་འདུག་དོ། ང་ཚོའི་འདི་རེད་འཆམ་འཆམ་ཅན། གུ་རུ་རིན་པོ་ཆེའི་སྐུ། རོལ་མོ་ག་རེ་སྙིང་གི་དུ་ཕྱིན་གྱི། གུ་རུ་རིན་པོ་ཆེའི་སྐུ། གྲུབ་ཆེན་ངག་དབང་ཚེ་རིང་། སངས་རྒྱས་བཅོམ་ལྡན། ཨ་ནི། དེ། འདི་ཡི་དམ། ཡི་དམ། ཡི་དམ་ཡི་དམ། ཡི་དམ། ཡི་དམ། ཡི་དམ་འཁོར་ལོ་སྡོམ་པ། འཁོར་ལོ་སྡོམ་པ། ཡི་དམ་འཁོར་ལོ་སྡོམ་པ། ཨའོ་ང་ཞུ་བ་ཡ་བཀྲ་ཤིས་ལྗོངས་གྲྭ་པ་དང་འདི་ཡོད་ཅེས་རོ། ད་སླེབས་འགྲོ་ཡོད་རེད་སླེབས་འགྲོ་ཡོད་རེད་ཅེས་འདུག་གི་ངས་ར་ཨོ་སི་ཊོ་ལི་ཡ་འདུག་རེད་རོ། ཨོ་སི་ཊོ་ལི་ཡ་ནང་འདི་ད་ངས་ཞོགས་པ་འགྲོ་ལ་རེད། རེད་རེད། དེ་གཅིག་གོམ་པ་རྒྱག་འགྲོ་གི་ལ་འདི་རེད། མ་རེད། འདི་མ་རེད་འདི། མོ་ཊ་ནས། འོ་ད་ཕར་ཟེར་གོམ་པ་རྒྱག་ད་ཆུ་ཚོད་2་ཁྱོད་ཚོ་གོམ་པ་རྒྱག་འདི་ཕར་མ་ན་འདི་འགྲོ་ད་ལམ་པ་ལ། ཨ་ཆ་ཆ། ད་མ་ཤི་རུ་རུ་རྒྱུ་ལ་སོང་བ་རེད། གཏེར་སྟོན་རེད་བ། པ་ས་ཐིག་གཏེར་གཏེར་བུ་ཐིག་པ་ཐིག་པ། སྒྲུབ་ཆུ་བས། སྒྲུབ་ཆུ། གཏེར་སྟོན་རེད། ནཱ་རོ་པ་གི། ནཱ་རོ་པ་རེད། ནཱ་རོ་པ་སྒྲུབ་ཆུ་ཨ་ལས། Ladies are not allowed ལ་ད་ནཱ་རོ་པ་སྒྲུབ་ཆུ། འགྲོ་ཆོག་མ་ཁ། འདི་ནང་ལོགས་འགྲོ་ཤོག་ད་ང་ཚོ་ཅེ་པོལ་ནང་ཁྱོད་ང་ལ་དྭགས་ས་འདི་འགྲོ་ན་གོ་ཚོད་མི་འདུག་རྐང་པ་འཁྱག་ས་རེད་དེ། ཆུ། ཡ་ཆུ་ཉི་མ་ཆུ་དེལ་ཅེ་ཡོད་མ་ཆུ་ཡ། ནཱ་རོ་པ་ཁོང་གིས་ད་སུག་ཅི་འགྲོ་ཆེ་ནས་ཆུ་བཏོན་ར། འདི་ཆུ་ཐིགས་པ་ཐིགས་པ་ལོ་ར་འདི་དེར། ཆུ་དེ་བས་གྲང་མོ་རེད། རྟག་པ་ཡོད་ར། བཏུང་ན་འགྲིག་གི་དེ་ཤོག་གྲང་མོ་རེད་དེ། ཨ་ཆུ། དེ་ཆུ་གྲང་མོ། འཁྱག་པ་རུ་དཔེ་འོ། ཨ་མ། ད་ད་བྲག་རུ་ད་བད་ཁོ་ར། བྲག་རུ། དེ་ལྟ་ཨེ་སི་དགོས་མི་འདུག་ར། དགོས་མི་འདུག་དགོས་མི་འདུག་ཨ་མ་ཡ་གྲང་མོ་བད། དེ་ནཱ་རོ་པ་གི་ཨ་ནི་དེ་སྒྲུབ་ཆུ་དེ། དེར་མ་བཏོན་རེས་ཆུ་ར། ད་འོ་ཀེ་ད་ང་ཚོ་ཕ་རང་ཚོ་བྲོས། ང་མ་མགོ་ཆུང་ཆུང་ཞུ་འདུག་ད་དེ། ཁྱོད་མ་མ་ཕ་ང་རྐང་མ་ཚོ་ལེན་པ་ཆ་སྲིད། ཡ་དེང་དུ་རླུང་གྲང་རླུང་རེད། ཡིན་ར་ད་གང་ཟེར་རྒྱ་དུ་རོ་རྒྱ་དུ་དེ་ཚོ། འདི་ལ་ཨེ་སི་ཟེར་གི། ཁྱོད་ཚོ་དེ་ལྟ་ཟེར་བ་དེ་བྱང་གངས་རྩ་ལ་དེ་རེད། རི་མོ་རེད། དེ་སྲུང་མ། དེ། ཨོ་ཁེ། ད་ང་ཚོ་མར་འགྲོ་ཡ་ཡིན། བཀྲ་ཤིས་གྲྭ་པ་དེ་ཚོ་ནི་ཡུ་ཊུབ་ལྟ་མཁན་ཡོད་ན། བཀྲ་ཤིས་ནི་ངོ་ཤེས་མཁན་གྲྭ་པ་མང་པོ་འདུག་དེ་ན་ལ། ད་ལྟ་དེ་གྲྭ་པ་20་ཙམ་མར་རྒྱ་གར་འགྲོ་རོགས། བཤད་གྲྭ། བཤད་གྲྭ་རེད། ཀོ་ལེཇ། དཔེ་ཆ་གཟིགས་ག་འགྲོ་རེད། བཀྲ་ཤིས། དེ་ད་ཨོ་བཀྲ་ཤིས་ཕེབས་ན་ཕེབས་ཤོག་ཨ། ཐམས་ཅད་ཕེབས་ཐོག་གི་འདུག་ཁོ་ང་དཔེ་ཆ་ནང་ཧའུ་སི་ནམ་བར་A1། A1། A1། A1 ཧའུ་སི་ནམ་བར་A1་རེད་བ། ཡེ་ཤེས་དཔལ་ལྡན་ལགས། ད་ང་ཚོ་གཉིས་འགྲོ་ཚར་ལ། ད་ཕྱི་ལོགས་གཅིག་འགྲོ། ངས་ཀྱང་ལོགས་ཀ་ཞིག་གཏོང་། དེ་ང་ཚོ་གཉིས་འགྲོ་ལ། འགྲོ་ཡང་ཁོ། མིའུ་ཛེམ་འདི་དེ་སྒོ་ཕྱེ་ཡོད་ན་ད་ཨ་མ། མིའུ་ཛེམ། ད་འདི་ད་སྒོ་ཕྱེ་ན་རྐུ་མ་ཤོར་ལ། འདི་ནས་སྒོ་ཕྱེ། བན་ཆི་ཆེ་ར་ཟེར་ལ། འདི་བདེ་ཤེས་འགྲོ་ཡོད་རེད། བདེ་ཤེས། ཨོ་ཆི་ནི། ཨ་ལས་འདི་བདེ་ཤེས་བྱས་ན། ཚོགས་པ་ཚོགས་ས། ཚོགས་པ་ཚོགས་ས་རེད། ཨ་ནི་སྟག་སྣ་རིན་པོ་ཆེ། སྟག་སྣ་རིན་པོ་ཆེ། ཡང་སྲིད། ཡང་སྲིད་རེད། ད་ལྟ་བུ་ཊན་ཡང་རེད། ག་བ་ལ་ཡོད། བུ་ཊན་ཡང་སྲིད་ལ། འདི་སྤྱན་རས་གཟིགས། དེ་ངས་ཁྱོད་ཚོ་ད་ལྟ་དེ་ངས། ད་ས་བུ་ཊན་ལ་ཡོན་ཏན་བཞག་པ་ཡོན་ཏན། ཡིན་ན་ཀེ་ལང་ལ་ཐམ་རེད། ཀེ་ལང་ཁོ་རང་། ཀེ་ལང་། ཀེ་ལང་ལ་ཀེ་ལང་ནས། ཀེ་ལང་། ཀེ་ལང་། ཀེ་ལང་ཟེར་ཏེ་ཡིན་ན་ཧི་མ་ཅལ་ཏེ། ཨ་ལེ་ཡང་ཀེ་ལང་རོ། ཨ་ལེ་ཡང་ཀེ་ལང་རེད། ཨ་ནི་བུ་ཊན་ལ་སློབ་སྦྱོང་བྱེད་ག་འགྲོ་རེད། ཡང་སྲིད་རོ། སྟག་སྣ་རིན་པོ་ཆེ་ག་ཆེ། ཆུ་གི་བུ་ལོ་ཆགས། གྲང་མོ་ཡོད། ད་ཡང་ཕྱི་ལོགས་ལ་རླུང་ཤི་མ་ཞིག་རྒྱག་འདུག་ད་ཁྱོད་ཚོ་འདི་ཡག་པོ་མཇལ་ར་མི་ཡོད། ཁྱོད་ཚོ་ལ་ཡག་པོ་མཇལ་ར་ཡོད་བ། ཁྱོད་ཚོ་ཡག་པོ་མཇལ་ར་ཡོད་ཀྱི་རེད། སྒྲོལ་མ་ལ་ཁ་སྒྲོལ་མ་21་ཡོད་དེ་ནི་གྲངས་ཀ་ཚང་མ་འགྲོ། སྒྲོལ་མ་21། སྒྲོལ་མ་21་ཚང་མ་ཡོད་ས་དེ་ལ། ལགས་སོ། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ་མེད་མ་བཞེངས། ད་འདི་ནང་ལོགས་གང་ཟག་སྒྲོལ་མ་21་ལ་བྲིས་འདུག་སྟེ། སྒྲོལ་མ་21། འདི་ནང་ལོགས་གང་ཟག་ལ་སྒྲོལ་མ་21་གང་ཟག་མཆོད་བཤམས་ནང་ལོགས་ལ་འདུག། 21་པོ་ཡིན། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། དེ་ནི་དེ་ན་སླེབས་ཡོད་ད། སྒྲོལ་མ་21། དེའི་མཆོད་བཤམས་འདི་ནང་ལོགས་གང་ཟག་སྒྲོལ་མ་21་ཡོད་རེད་ལགས། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ཨེ་འདྲ་མ་རེད་ཝེ། ཨེ་འདྲ་ཨེ་འདྲ་ཨེ་འདྲ་རོ། ཨེ་འདྲ་རོ་ཝེ། གོ་ནི་གོ་ནི་ར་ཇ། Retake, retake. One, two, three. རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ཨོ། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ་ལགས་ཨ་མ་ལགས། ང་ཚོ་ཨ་མ་ལགས། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ་ཟེར་གང་ཚ་ཡིན། ད་ང་ཚོ་འདི་ཚར་སོང་། འདི་རྗེས་ཚར་ཡིན། ད་ང་ཚོ་དེ་ནས་ཁོ་གཉིས་ཡང་ཊེག་འགྲོ་ཡ་རེད་ལགས། དེ་ནས་དགོན་པ་ཟེར་ནས་ཡ་སྐས་འཛེག་འགྲོ་ཞིག་འདུག་དེ་རྒྱབ་ལོགས་འགྲོ་ཡ་ས་རེད་ཕལ་ཆེར། ཁྱོད་ཚོ་བྲག་ཏག་ཏག་པོ་ཨ་མ་བྲག་ཆེ། དགོན་པ་དེ་དང་བྲག་དཀྱུས་མ་ཁོ་ར་འདུག་བྲག་མཉམ་དུ་ཇོ་ཡིན་ཊི་རེད་ཤི་འདོད་ཁོ་ར། ད་ང་ཚོ་དེ་ཡང་དགོན་པ་ཅན་འགྲོ་ཡ་འདུག་ད་པར་རྒྱག་དེ་ཚོ་པར་རྒྱག་ཚར་ཡིན་རོ། བྲག་མཐོང་གི་འདུག་ཨ། དགོན་པ་མཐོང་གི་འདུག་ཨ། འདི་གཅིག་སྐོར་ར་རྒྱག་མ་རེད། མགྱོགས་པོ་མགྱོགས་པོ་འགྲོ་བར་ད་ཡང་མཉམ་དུ་ཏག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 ་འགྲོ་བར། གྲང་མོ་འདུག་ད་ཀོཊ་གྱོན་ཞིང་རླུང་ཡོད་རྒྱག་འདུག་ཆེ་བ་ཆེན་པོ་རྒྱག་ཇ་ས་ད་དེ་རིང་ད་ད། ཅི་པ་དུ་ལའི། དེ་མ་པའོ་དེ། ས་ང་ཚོ་དེ་ཡང་ཚང་འགྲོ་རེད། གང་གང་ལ་དགོན་པ་ཆུང་ཆུང་ཞིག་འདུག་ར། འོ་དེར་འགྲོ་ད་ཐུང་དང་ཁྲ་ཨེ་འགྲོ་རེད། ད་འགྲོ་གི་འགྲོ་ཆུང་མ་རེད། ཐོག་ཁ་ལ་དེ་ཟ་འོ་ད། རླུང་ཞུ་རྒྱག་གི་འདུག་དེ་ཁོ་རང་འཁྱག་བཟོས་འདུག་ཧ་མ་གི། ཐ་མ་ལ་ཞེས། ཁ་ཏོ་ཡ་ཛར་དོ། ཨ་མ་ཐང་གོ་ལེ་ཀ་ལེ་ཁེ་ཏུ། ཁ་ལེ་ཡུ་ཏུ་ཅི་ཁེ་ཏུ། དེ་ལས། མར་གང་ས་རྡོ་སྟེང་དུ། ཝའོ། དེའི་མ་གཏོགས་ཡོད་ཚོད། ཞྭ་མོ་སིམ་ན་མ་གཏོགས། ཞྭ་མོ་ཐུར་དུ་མར་འདུག་ད། ཞྭ་མོ་ཕུད་ན་འགྲོ་ཡོད་ད། ཞྭ་མོ་ཕུད་ཤིག་མ། ཝེ་ད་ནི་མ་འགྲོ་མ་འགྲོ་ཝེ། དེ། ཨ་ཚོ་དེ་བྱང་ཚོ། ཡིན་མ་ད། ད་རུང་ད་ཨེ་འགྲོ་བར་རྫ་འགྲོ་ཕུན་ཆུ་གསུམ། ཨོ་ཁེ། ད་ང་ཚོ་དེ་ལ་རེས་བྱས་པ་དེ་ཡག་ད་ད། ཀུན་དགའ་དང་ཚེ་ནུ་ཁོ་གཉིས་ཁྱོད་ང་ལས་ཚ་སྟ། ཡང་ཡང་ལས་ཚ་སྟ་དེ། དེ་ད་ཨུ་ཛ་དེ་དོ། ཉིན་པའི་ཛ། ཨེ་རོ་མི་ད་དེ་ཛ། ཧེ་ཤི་ན་ཛ་དེ། ཞྭ་མོ་बाहर के जाना है। और देखो भाई, कैसे जाना है। ཤི་ན་ཚོ་དེ། ཐོག་ཞུ་དུ་གི། ཐང་ཚོ་རྡོག་རྡོག་ཡོད། སར་པོ་རྡོ། དེ་གང་དུ་རེས་བྱེད་ཡོང་བས། ཡ་ཐོག་ཁ་ལས་རོ། རེས་བྱེད་ན་མ་དུ། ཞེ་ན་ཚོགས་འདུ་གི། ཧ་མ་ཡི། དེ། खतरनाक है भाई। ཞེ་ན་ཚ་ལ། མ་འགྲོ་དུ་ཞེ་ན་ཚ་འོ་དུ། ཁ་རེ་འགྲོ་འདི་ཏག་ཏག་ཆོག་ཅེ། Oh my God. ཧ་མ་ཞེ་ན་ཚ་འོ་དུ་གི། འདི་པར་དེ་ཞེ་ན། འདི་པར་དེ་ཞེ་ན་ཚ་འོ་དུ། རེད་དོ། ད་དེ་རེད་འགྲོ་ལ་ཡོ་སྒོམ་རྒྱག་ཡོད་ན་ད་ཡ་ཡུར་ཡ་ཡུར། ཧང་སང་རེད། ད་དེ་ལ་སང་ནཱ་རོ་པ། ནཱ་རོ་པ་རོ་ཨའོ། ནཱ་རོ་པ་སྒོམ་དེ་ལ་བྱ་བར་ལ་ར། ནཱ་རོ་པ་ཁོ་ར་ཚོ་བལ་ངས་སྟོན་སོང་། མཚམས་ཁང་དེ་ག་རང་རེད་ལ་སོ། དེ། རི་ཁོ་ར། བ་ཁོ་ར་ལན་ཇོ་ཡིན་འགྲོ་ཅི་གཅིག་པ་གཅིག་རྐྱང་དགོན་པ་བ་དེ་འགྲོ། ཨེ་འདི་དེ་ཆུང་བ་དུ་ར་སྒོམ་རྒྱག་ས་རེད་ལ་སྟེ། ཨ་ནི་དེ་ལ་དེ་མཆོད་རྟེན་ཆུང་ཆུང་ཅིག་བཞེངས་ཤག་ཨ་ནི་བ་ལ་ཐབ་འགྲོ་ཅིག་བཟོས་ཤག་མདོག་ཡིན་དོ། ག་ལ་བཟོས་ན། དེར་ཡང་རླུང་ཞེ་དྲག་རྒྱག་གི་མི་འདུག་འདི་ཡག་པོ་ཞུ་འདུག་ད། ཨ་མ། བྲག་སྤ་རུ་ལ་རེད་དོ། འདི། འདི་ཉི་མ་ཨེ་འདྲ་ད། དེ་ལ་འདི་ཚོ་ལྟ་རོགས་སྒོམ་རྒྱག་རོགས། ཨ་མ་མ་མ། སྐྱུག་པས་ཟེར། ད། ང་ཚོ་ཐོག་ཞུ་ལེར་ད། ཁེ། ད་ང་ཚོ་ནང་ལོགས་མཇལ་ཁ་འགྲོ་ཡིན། ནང་ལོགས་མཇལ་ཁ་འགྲོ་ཡིན། དེ་བྲག་ག་འདྲ་འདུག་ཁབ་ཏུ་ཡར་ཤི། ཨོ་ཁེ། ཡ་དེ་སྒྲུབ་ཁང་རེད། སྒྲུབ་ཁང་། ཐབ་ཚང་རེད་ཤག་འདི་ཐབ་ཚང་རེད་དོ། ཐབ་ཚང་ག་འདྲ་དེ་དང་དེ། ཚོང་དང་ག་འདྲ་དེ་ཤི། ཡ་དེ་གང་ཚག་ཚག་པོ་རེད། ང་ཚོ་གོམ་པ་བྱས་ར། བྱེད་ས་དེ་ག་རང་རེད་དོ། སྒྲུབ་ཁང་། ནཱ་རོ་པ་སྒྲུབ་ཁང་ཅེས་པ་རང་ཚོ། ཅེས་རོ་ཞེས། དེ་ལ་ཡོད། རྩ་ཆེན་པོ་དེ། ཞབས་ཕྱི་མི་འདུག་མང་པོ་འདུག་ཡོད་ཡོད། ཡོད་ཡོད་འདུག་ཡང་ལ་ཡོད། ཡོད་ཡོད་ཡོད། མང་པོ་འདུག་ཁོ་འདུག་དེ་ལ་ཁ་མ། ཞབས་རྗེས་ནམ་མཁའ་ལ་ཡོད་ཟེར། ནམ་མཁའ་ལ། ནཱ་རོ་པ་སྒོམ་བྱ་ས། ག་འདྲ་འདུག་རྡོ་ག་ལ་ཡོད་ཟེར་མཇལ། ཆང་བ་ཟ་ལ་དེ་བྲིས་ཐང་ག་རུ་རི་མོ། ཨ་ནི་དེ་པཎ་ཆེན་ནཱ་རོ་པ། ད་ཁོ་གི་ང་ཚོ་བླ་མ་དེ་འདྲ་སོ་ད་གི་ནམ་མཁའ་ལ་ཞབས་རྗེས་ཡོད་རེད་ཟེར། དེ་ལག་པ་ལྟ་ཆུ་ཁོ་ལྟ་ནི་མང་པོ་གར་ཤི། འདྲ་བ་ཅིག་ཡོད་རེད་ཟེར་གོ། རྫུ་འཕྲུལ་གྱི་ཡ་རྡོ་དེ་ཡ་ཀྱག་ཀྱོག་ལ་འོར་ཏེ། རེད་དོ་ཡ་ལྟ་ད་ནི། རྡོ་སོ་པོར་མི་འདུག་སོ་པོར་མིན། དེ་ད་རྗེས་ལ་བྱ་ཆོག་ཡིན་གྱི་རོ་ཡ། རྡོ་ཨེ་འདྲའི་རུ་རེད་དོ། རྡོ་སོབ་ཏོ་ཏོ་ད། རྗེས་ལ་རྗེས་མ་ང་ཚོ་སོ་དེ་སྤེལ་དགོས་རོ། ཨོ་དེ་གཞན་པ་ལ་ཡོད་ཀྱི་རེད། དེ་དཔེ་ཆ། དཔེ་ཆ་ཞིག་བྲིས་ཤིག་དེ་ལ། ཀློག་ད། ཧ། ཆོས་སྐུ་རྡོ་རྗེ་འཆང་ཆེན་ལ་གསོལ་བ་འདེབས་པའི་ས། སྨོན་ལམ་རེད། སྨོན་ལམ་རེད། ད་ང་ཚོ་དེ་ལ་དེ་ཚད་དུ་ད་ཞབས་རྗེས་ཚད་དུ་ཞབས་རྗེས། ད་ང་ཚོ་ཞབས་རྗེས་མ་རྙེད་མྱང་དེར་ད། ད་གཞན་པ་ཅིག་ནས་ཡོད་རྒྱུ་ཁང་པ་གཞན་པ་ཅིག་ནས། དེ་ནང་ཡིན་ཕྱིར་ད་ག་རའོ། ཡིན་སྲིད་པས། ང་སྤྲོ་ཞིག་པར་བྱོས་ཡ། ཞབས་རྗེས་རྙེད་དེ་ཐང་ག་ཐང་ག་འགྲོ། ཞབས་རྗེས་འདི་ན་མ་རེད་བ། མི་འདུག་མི་འདུག་ད་ང་ཚོ་ཞབས་རྗེས། མི་འདུག་ཁེ་ད་དེ་ག་རང་རེད་ཤག་ནང་ལོགས། སྒང་ལ་གཅིག་འདུག་ག་ང་ཚོ་ཞབས་རྗེས། གང་གང་མི་འདུག་ལ། ཀྲུ་ཀྲུ། ཞབས་རྗེས་རྙེད་མ་སོང་ནང་ལོགས། དེ་ཁེ་ཁོ་ཅིག་མ་རེད་དོ། ཐབ་ཚང་ཐབ་ཚང་། སུ་གང་ཅིག་མི་འདུག་ཨ་དེ་ལ། ངོ་ཤེས་ནས་ང་ཚོ་ཧ་གོ་མ་སུས། ག་འདི་ས་རེད་མེད། འདི་ར། ཞབས་རྗེས་ཚེ་ཚེ་ཚེ་ད་དེ། ཞབས་པེ་ན་ར་སོ། དེ་ཁོ་ར་སྟེ། Oh my god. དེ་འདྲའི་ཀི་ལི་ཡར། རྐང་པ། མཛུ་གུ་རེ་རེ་པར་གྱི་འདུག་ཞབས་རྗེས་ཡོད་ཀི་ལི་ཡར་འདུག་དེ། ང་ཚོ། ཨ་འདྲའི་འགྲིག་པོ་ཅིག་ལ། ནཱ་རོ་པ་གི་མཚམས་བཞུགས་ས། ཡོད་ན་མེད་ན་འགྲིག་པོ་འདིར་འདུག་གཅིག་གཉིས་གསུམ་བཞི་ལྔ། ཞབས་རྗེས་ཡང་དག་པ་རེ་ཞིག་དང་དེ་ལྟ། པས། ཧང་སང་ཡར་ཞིག་དེ་ཆུ་རག་བསྟན་འགྱུར། ད་ང་ཚོ་མཇལ་ཐུབ་སྤེལ་ཁུ་སི། ཨ་ཡ་རྐང་པ་ན་སང་། དེ་ཅི་ན་བུ་གྲོགས་པོ་གི་ང་ཚོ་མཇལ་ཁ་སྤྲད་སོང་ནས་གཞན་དག་རག་མ་སོང་། ཁོ་རང་རང་རེད་ཚེ་ངས། ཚེ་ན་བུ་ཚེ་རང་རང་རེད། ཁོ་ར་ཁོ་ཡ་ནང་ལོགས་ད་སྟག་འདུག་སོ། མ་རེད་ང་ཚོ་ཕྱི་ལོགས་ཐོན་ཚར་ད་ཁོ་ནང་ལོགས་ཙག་སྒུག་འཛུལ་སོང་། आज तो नहीं छोड़ेगा लाई सर। ये वाला कैसे टीम बा? ཟེར་ཁོ་རང་ཨམ་ཆི་ནང་ལ་ལའི་ཟེར་ད། ཧོ་སྒེའུ་ཁུང་གང་ལ་ཡོད་རེད་ལའི་ཞུ། སྒེའུ་ཁུང་གང་ཏག་ཏག་འདུག་ཨ་ནི། ཨོ། ཝའོ། ཡག་པོ་ཅིག་མཇལ་རོགས་བྱེད་ཚང་མ་ལོ་དེ། ནཱ་རོ་པ་ག་ཅིག་ཞབས་རྗེས། དཔེ་གཙང་མ་ལོར་ཁ་ལོར་དཔེ་ང་རང་ཚོ་རྐང་པ་སའིཛ་ཏག་ཏག་འགྲོ་དོ། སའིཛ་ཏག་ཏག་རྐང་པ་ང་ཚོ་སའིཛ། ད་ང་ཚོ་མར་ལོག་འགྲོ་ཡོད། ད་ལས་ཡང་མ་སྡུག་ག་འདུག་ཆོ་རུ་མོ། རྐང་པ་འདར་གས་ཇོ། ཨོ་ཁེ་ད་ང་སྡུག་ཅག་གར་ཆ་སླ་ན་དགོང་དག་ལ་ཡང་རོགས་ང་ཚོ་ཅིག་ངས་ཅིག་ད་ལྟ་བེག་ཨབ་ཅ་ཆ་དུ་ཕར་ལས་ཤག་ཨ་ནི་འོ་ཕྱི་ནས་ང་ཌྲོན་ཤུཊ་བྱས་རག་མ་སོང་། པས་གཞན་པ་ཡང་དེ་དེ་ཚོ་གང་ཚ་ཌྲོན་ཤུཊ་བྱེད་དགོས་བསམ་ས། ཌྲོན་ད་གང་ཚ་ཁྱེར་བེག་ཨབ་ཅ་ཆ་ཁྱེར་མི་འདུག་ཡ། ད་ཌྲོན་ད་གང་ཚ་ཁྱེར་འདུག་ཆོག་ཆོག་བེག་ཨབ་ཅ་ཆ་དེ་མིས་བྱས་ཤག I'm very sorry. ད་དེ་ད་དེ་མ་འདྲ་འགྲོ་ད་ཤི་ན་ཚ་ལ་ལས་ལོ་ཅི་མིན་ད། ག་ལེ་ག་ལེ་འགྲོ་ཤི་ཤི་ན་ཚོགས་འདུག་ད། འགྲོ། ཡ་ད་དེ་ཡུལ་གྲུ་ཡག་པོ་ཆགས། ཨོ་ཙི་ཙི་བྱས་ཅོ། ཐེངས་འདི་ཡིན་འགྲོ་རེད་ཤག་འདི་པར་དུ་བི་ཤི་ན་ཚོགས་འདུག་འདི་པར་དེ། མཆོད་རྟེན་གཅིག་ལ་ལྕགས་ཐག་བསྡམས་བྱས་བོད་ཚོ་སླེབས་འབྱོར་ལ་ཕེབས་འབྱོར་འགྲོ་རོགས་ཏེ། འོ་དེ་ཕར་འགྲོ་དེ་ལྕགས་ཐག་ལྔ་ཀ་ཅིག་ན་ཕར་འཕུར་འགྲོ་རེད། འཕུར་འགྲོ་རེད་དོ། འོ་དེ་ང་ཚོ་ད་ལྟ་འོ་དེ་ལ་སྒུག་ཡོད་མ་ང་ཚོ། འདི་རེད་ཟི། ཧར། ཟིལ་ཁུ། ཟིལ་ཁུ་ལ་ན། ད་གི་ཟིལ་ཁུ། ཤི་ལ་ཇིད། ཀོ་ཁ་འགྲོ་གི་མིན་པས་འགྲོ། ག་འདྲ་ཟ་ཐུབ་སར་ཆོག་དེ་ཉིད་ཡང་། ཏོ་ཡུ་ཏིས་ཅིག་གི་ཅི་ག་ཡིན་རོ། ཡ། ཡག་པོ་ཤ་ཟ། ད་འགྲོ། ད་ང་ཚོ་བར་སླེབས་སོང་། ཨ་ནི་བླ་མ་ལགས་ཡི་ཇ་གྲ་སྒྲིག་བྱས་ཤག Thank you. ཇ་དང་བིས་ཀིཊ། བླ་མ་ལགས་ཡི་ཇ་དང་བིས་ཀིཊ་གྲ་སྒྲིག་བྱས་ཤག་ང་ཚོ་ལ། ད་ཇ་ཅིག་བཏུང་རོགས་ཚ་བོ་འགྲོ། ཧང་སང་ཡ་རེད། ཧང་སང་ཡ་རེད། མ་འོངས་པ་ཁྱོད་རང་ཚོ་ཡ་ང་ཚོ་བོད་པ་མ་འོངས་པ་སླེབས་པ་ཡིན་ན། དེ་འཛུགས་ལུང་འཛུགས་ལུང་ལ་ས་འཛུགས་ལུང་། ཨ་རེ། རྫོང་ཁུལ། ཨ་ནི་རྫོང་ཁུལ་དགོན་པ་ལ་ཡིན་གཅིག་མིན་གཅིག་མཇལ་ཁ་ཡོང་རེ་བྱེད་རོགས། སྒྲུབ་ཁང་། ནཱ་རོ་པ་གི་སྒྲུབ་ཁང་། ཡ་སྒང་དེ་ལ་དོ། ཨ་ནི་སྒང་དེ་རེད། ང་ཚོ་ད་ཐོག་ཐོག་འགྲོ་སོང་། ཨ་ནི་དེ་ལ་ལོ་ཆེན་པོ་ལོ་ཆེན་པོ་ད་ཡོང་ཐུབ་ས་མ་རེད། མི་འཛེག་ཐུབ་ས་མ་རེད་རོ། དེ་བ་དེ་ད་ད་ལྟ་དེ་དགོན་པ་དེ་མཇལ་ཐུབ་ས་རེད་ད། སྒང་འཛེག་ཡ་དེ་ད་ཡང་ཁྱོད་རང་ཚོ་ཡང་དེ་ཕིཊ་དགོས་འདུག་རོ། སྒང་སྒང་དེ་དཔེ་ཟབ་པོ་འདུག་ཞེ་ན་ཚོགས་འདུག་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ལེར་ཆེ། ག་རེ་ལས། རྐང་པ་ཡ་འདར་དེ་ཞེ་འཇོག་ཡིན་ན་དོ་དངོས་གནས་ཤོག་རེད། ང་ཚོ་རྐང་པ་འདར་རེད་བ་ཟེར། ང་ཚོ་གཟུགས་པོ་གཞན་པ་ཚོ་གཟུགས་པོ་ང་ཚོ་འདར་རེད། ལག་ཟུང་གི་དེ་ཡ་དངོས་དཔེ་སྙན་པོ་བཟོས་དོ། དངོས་གནས་ང་ཚོ་ལ་དགེ་བ་བསགས། ལམ་ཁ་ཡོད་ཚོ་བཟོས་བྱའོ། ལམ་ཁ་ཨ་འདྲ་བཟོས། ལ་ཁ་པས། ཐོག་ཁ་དེ། ལ་ཁ་བཟུང་ཡིན་ད་སྨོན་ལམ་རྒྱབ་ཚེ་ཟེར་གྱི་ཐོག་ལ་ཁོ་ལམ་ཚོ་ལམ་ཁ་བཟོ་མཁན་མ་རེད་ད། ཚོ་ལམ་ཁ་སྟོན་མཁན་རེད། བཟོ་མཁན་བཟོས་ཚར་ག་མ་ནས། བཟོ་མཁན་དེ་ཡུལ་མི་རང་ཡིན་གྱི་རེད་རོ། ལ་ཁ་བཟོས་ན་མིག་མ་སྟོན་ལིང་མ་རོ་ལ། མིག་མ་སྟོན་ཁ་ཁོ་ནས། རེད་རེད། ཚ་བོ་ཞིག་ཚ་བོ་ཞིག་བྱུང་ད་དེ་ཡང་གྲོགས་ཏོ། ད་ཚེ་རིང་། ཇ་པེབ། ཇ་པེབ། ཆ་དེ་ཡ་ཅོག་མ་རེད། ད་ཁྱོད་ཧེ་ལུ་ཏུང་། ཆ་དེ་ཡོད་མ་རེད་ཟེར། ཇ་པེབ། ཀ་པུ་ཤ་ལ་བཏང་འདུག་ཆ་དེ་ཡོད་མ་རེད་ལབ་འདུག་པ། འོ་ལགས། Thank you. ཐུགས་རྗེ་གནང་། ཨོ་ཁེ། ད་དེ་ཀུན་དགའ་ཁ་ཆེ་ཅ་ལེན་ཇི་ཁ་ཆེ་ལ་འདི་ཆུ་ཞིག་ཏོ། ཆུ་ཡོད་གྲང་མོ་ད་ད་ཁོ་འདི་སྐར་མ་5་བསྡད་ཐུབ་ཡ་ག་ཅིག་ཅ་ལེན་ཇི་བྱས། ང་ཚོ་གནས་མ་བརྗེད་དེ་འདྲ་དོ་དོ་དོ་ཡུ་ཆུ་གྲང་མོ་ལ་ལག་པ་འགྲོ། གནས་བརྗེད་ཚར་ཡིན་པ། ད་བརྗེད་ཚར་ཡོད་བརྗེད་ནི་ཊའིམ་པཱས། ད་ཁོ་རང་སྒོར་མོ་1000་སྤྲད་འོ་ལ། ད་སྒོར་མོ་800་རག་ས་ད་1000་རེད། ད་སྒོར་མོ་1000་སྤྲད་ར་པས། སྒོར་མོ་1000་སྤྲད་ར་བསྡད་ན། མ་བསྡད་མ་ཐུབ་ན་སྒོར་མོ་500་ཕར་སྤྲད་ར། ཡ། འགྲིག་ཚར་རེད། འགྲིག་ཚར་འདུག་ཡ། སྐར་མ་1་ང་ཡི་རྫོགས་རྒྱུ་འདུག་ད། སྐར་མ་1་རྫོགས་རྒྱུ་འདུག་ད་ད། ཐོང་ཐོང་དེ། ད་ཚོ་མཇལ་ཚང་མ་མཇལ་ཚར་རེད། ཇ་བཏུང་བིས་ཀུད་ཟ་ཚང་མ་བྱས་ར། ད་དེ་དེ་ཨ་ཆུ་དེ་འདྲ་གྲང་མོ་འདུག་ར། སྐར་མ་1་ཆ་སྐར་མ་1་སྐར་མ་1། Only 4 minutes left. Only. ले। སྐར་མ་3་ཆ་འགྲོ་འདུག सुनो, 1000 रुपये निकालो भाई पॉकेट से। ये खतरनाक है भाई, कल मेरे से 500 ले लिया, आज ये सिन्नू से 1000 रुपये लेगा। ये ट्रिप में 1500 कमा लिया ना। ज़ांस्कर मार के 1500 कमा लिया। 1500 कमा लिया भाई। ད་ལྟ་ང་ཡི་ལས་ཀྱི་ད་ཅི་ལས་མི་ཚོ་ཁོ། ད་ལྟ་ང་ད་སྐར་མ་གཅིག་ད་ཕྱེད་ཀ་ལ་ར། དམག་མི་ལ་གི་མ་རེད་ལ་ཅི། དེ་མ་འདུག་གང་མི་འདུག་ད་ཁོ་ས་བ་ལས་ཡེ་ཁུ་མོ་2000་འགྲོ་2000་འགྲོ། རེད་རེད་ད་རེད་རེད། ཨ་མ་རྐང་པ་འདི་ལས་ལས་སླ་རེད། ཡ། ད་པི་ཤ་སྤྲད་ག་རེ་འཇོག་མ་ལ་པི་ཤ་སྤྲད། ལགས་སོ། ཡོད་མ་ཡོད་མ་ཅིག་ཏོ་ཅིག་ཏོ། ཡོད་མ་ཡོད་མ་ཡོད་མ། ད་མ་ར་མ་ཆི་ཝེ། ངའི་རྩ་ནི་500་གང་རྩ་ལེགས་སོ། ཨ་ནི་200། 200། ཝེ་ཁྱོད་ཁུ་མ་ཚེ་2000་སྤྲད་བ་ལེན་པ། ད་ཅི་ཨ་ཤ་ཇོ་རེ། ཝེ་ཝེ་ཝེ་ང་དེའོ་ཁུ་མ་1000་སྤྲད། ད་ད་ཡ་ཅང་ངུ་དུ་ད་ད་ཇོ་རེ། ཨོ་ཝེ་ཚང་མ་ལོ་ད་ང་ཚོ་ད་ལྟ་ཕ་ཆུ་ནས་ཚུར་སླེབས་ཡིན་པ། དགོན་པ་ནས་ཚུར་སླེབས་ད་ད་ལྟ་འདི་ལམ་ཁ་ལ་མི་འདི་ཨ་ནི། དེ་ཅིག་མཇལ་ཞིག་འདུག་ར། འདི་ཁ་ལ་ན་འདི་ལ་མཆོད་རྟེན་ཅིག་ཡོད་རེད་ལ། མཆོད་རྟེན་འདི་བསྡམས་ནས་བཞག་ཡོད་རེད་ལ། མཆོད་རྟེན་འདི་གཞན་པ་མ་བསྡམས་ན་ཕི་འགྲོ་རེད་ལ་ཟེར་བ། འོ་ཕྱིན་ཁ་མ་ཕི་ནས་དེ་སླེབས་ཡིན་ས་ར། འོ་ཕྱིན་ད་དེ་ལ་བསྡམས་ནས་བཞག་ཡོད་རེད་ལ་ཟེར། འོ་དེ་ཡིན་སྟོན་འོ་ཁྱོད་ཚོ་ལ། ཚུར་ཚུར་བཀྲམ་ཅིག་འོ་དེ་འོ་དེ། ཀེས་ཀེས། ཨ་ཕ་མ་ཁྱོད་འཛུལ་འཛུལ། ཝའི་ཉ་30་མར་ད་ཝའི། ཅེ་ཅེ།